ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2020ཐམ་པ་ལོ་ཟླ་བ་2པའི་ཚེས་24གཟའ་ཟླ་བའི་ཉིན། བོད་རྒྱལ་ལོ་2147ལྕགས་བྱི་ལོ་ཟླ་བ་དང་པོའི་ཚེས་1ཡིན་པས། ངས་ཁྱེད་རྣམས་ལ་ལོ་གསར་བཟང་ཞེས་འཚམས་འདྲི་ཞུ། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་བཞུགས་སྒར་རྡ་རམ་ས་ལར་སྔ་དྲོ་གཙུག་ལག་ཁང་གི་ཡང་སྟེང་དུ་རྣམ་རྒྱལ་གྲྭ་ཚང་གིས་དཔལ་ལྡན་ལྷ་མོའི་བསྐང་གསོ་གསུངས་ནས་ལྷ་མོའི་ཚེས་གཏོར་བསྒྲུབས་འདུག་ལོ་གསར་ཚེས་1གི་ཉིན་མོ་དཔལ་ལྡན་ལྷ་མོའི་ཚེས་གཏོར་སྒྲུབ་པའི་ཕྱག་ལེན་འདི་ནི་རྒྱལ་དབང་སྐུ་ཕྲེང་གཉིས་པའི་སྐབས་ནས་ད་ལྟའི་བར་དུ་རྒྱུན་མ་ཆད་པར་བྱུང་ཡོད་པ་རེད། རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོས་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་1509ལོ་ལ་གསར་བཞེངས་གནང་། དེ་ནས་འདི་བཞེངས་གྲུབ་པའི་རྗེས་ལ་1512ལོ་ལ་མ་གཅིག་དཔལ་ལྡན་ལྷ་མོའི་ད་ལྟ་བླ་མཚོ་ལྷ་མོའི་བླ་མཚོ་གནས་སྒོ་ཕྱེ། དེ་དང་འབྲེལ་བྱས་མ་གཅིག་དཔལ་ལྡན་ལྷ་མོའི་སྒྲུབ་ཐབས་དང་ད་ལྟ་དུས་ཀྱི་གཏོར་མ་ལ་སོགས་པ་དེ་འདྲས་ཀྱི་ཕྱག་དཔེ་དེ་ཚོ་ལྗགས་རྩོམ་གནང་ནས། བོད་ཟླ་དང་པོའི་ཚེས་པ་1ལ་ད་ལྟ་ལྷ་མོ་ལ་ཡང་ཚེས་གཏོར་ཕུལ་ཡག་གི་ཐོག་མར་སྲོལ་འདྲ་པོ་དེ་དེ་ནས་བཏོད་བྱས། དེ་ནས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་མ་གཅིག་དཔལ་ལྡན་ལྷ་མོ་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་ནས་ད་ཚེས་གཏོར་གྱི་ཐོག་མ་ལྟ་བུ་དེ་རེད། ཚེས་གཏོར་གྲུབ་རྗེས་ལོ་གསར་མཛད་སྒོ་བོད་ཀྱི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ། སྲིད་སྐྱོང་གི་སྲིད་ཚབ་བཅས་རྒྱལ་བའི་བཞུགས་ཁྲི་ལ་མཎྜལ་རྟེན་གསུམ་ཕུལ་བ་དང་། ཡང་བོད་ཀྱི་ཟློས་གར་ཚོགས་པས་གར་ཕྲུག་འཁྲབ་སྟོན་བྱས་ནས་གླུ་གར་གྱི་མཆོད་པ་ཕུལ་འདུག་ཡང་བོད་ཀྱི་ཆབ་སྲིད་བཙོན་པ་ཞིག་གིས། ལོ་རེ་བཞིན་ལོ་གསར་ཉིན་མོ་ལས་འགུལ་སྤེལ་ཏེ་བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་བར་དུ་ངས་ལོ་མི་གསར་ཞེས་པའི་ལས་འགུལ་སྤེལ་འདུག་ཆབ་སྲིད་བཙོན་པ་བསྟན་པ་དར་རྒྱས་ཀྱིས་ལོ་མི་གསར་བའི་ལས་འགུལ་འདི་ཐེངས་དང་པོ་རྒྱ་གར་རྡ་རམ་ས་ལ་ནས་སྤེལ་ཏེ་མཚམས་མ་ཆད་པར་ད་ལོ་ཐེངས་བདུན་པ་དེ་ཨོ་སི་ཀྲི་ལི་ཡའི་ཧར་བར་གྲོང་ཁྱེར་ནང་དུ་སྤེལ་ཡོད་པ་རེད། ཁོང་གིས་ཨོ་སི་ཀྲི་ལི་ཡའི་མངའ་སྡེ་ཁྲ་སི་མེ་ཡའི་གྲོང་ཁྱེར་ཧར་བར་ཁྲའི་ནང་གི་མངའ་སྡེའི་གྲོས་ཚོགས་ཁང་གི་སྒོ་ཁ་ནས་ལས་འགུལ་དེ་སྤེལ་ཡོད་པ་རེད། ལས་འགུལ་འདི་སྤེལ་བའི་རྒྱུ་མཚན་ནི། བོད་ཀྱི་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་གྱི་ནང་མི་སྤུན་མཆེད་གཙོ་བོར་བྱས་པའི་རྒྱ་ནག་གི་ཉེས་མེད་མནར་གཅོད་མྱངས་དང་མྱོང་བཞིན་པའི་བོད་རིགས་སྤུན་ཟླ་ཡོངས་ལ་མྱ་ངན་དང་སྡུག་གི་ཁུར་བོ་མཉམ་འཁུར་བྱེད་སྟངས་ཤིག་ཡིན་ཞེས་ལས་འགུལ་འདི་སྤེལ་འདུག་ཡང་ཨ་རིའི་སྲིད་འཛིན་རྒྱ་གར་ལ་ཕྱོགས་བསྐྱོད་དུ་ཕེབས་ཏེ། ཨ་རི་དང་རྒྱ་གར་གཉིས་ཀྱིས་ཨ་སྒོར་ཁྲི་ཕྲག་3གྱི་ཚོང་དོན་ལ་གྲོས་ཆོད་འཇོག་རྒྱུ་ཡིན་ཞེས་བཤད་ཡོད་པ་རེད། ཨ་རིའི་སྲིད་འཛིན་ཁྲོམ་ལ་རྒྱ་གར་གྱི་གྲོང་ཁྱེར་ཨ་མི་ད་བཱ་ཏི་ནས་རྒྱ་གར་གྱི་སྲིད་བློན་མོ་དིས་གཙོས་པའི་རྒྱ་གར་བ་མི་འབུམ་1ཙམ་འདུ་འཛོམས་བྱས་ཏེ། ཨ་རིའི་སྲིད་འཛིན་ཁྲོམ་ལ་དགའ་བསུ་བྱས་འདུག་འདུ་འཛོམས་དེའི་སྟེང་དུ་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཨ་རིས་རྒྱ་གར་དང་མཉམ་དུ་རྒྱ་གར་གྱི་དམག་གི་གོ་མཚོན་དང་། སྐྱེ་འཕེལ་གནམ་གྲུ་སོགས་ཚོང་འབྲེལ་ལ་གྲོས་ཆོད་འཇོག་རྒྱུ་ཡིན་ཞེས་བཤད་འདུག Over $3 billion. དེར་མ་ཟད། སྲིད་འཛིན་ཁྲོམ་གྱིས་ཨ་མི་རི་ཀ་རྒྱ་གར་ལ་དགའ། ཨ་མི་རི་ཀས་རྒྱ་གར་ལ་བརྩི་བཀུར་བྱེད། ཨ་མི་རི་ཀ་ནི་ནམ་ཡང་རྒྱ་གར་མི་མང་གི་བློ་ཐུབ་ཀྱི་གྲོགས་པོ་ཡིན་ཞེས་བཤད་འདུག་ཡང་སྲིད་བློན་མོ་དི་གིས་ཨ་རི་དང་རྒྱ་གར་གཉིས་ཀྱི་མཛའ་འབྲེལ་གྱི་སྒོ་ནས་རྒྱལ་སྲུང་དང་ནུས་ཤུགས། ཆ་འཕྲིན་ལག་རྩལ་སོགས་ཀྱི་ཆ་ནས་ཨ་རི་ལ་གོ་སྐབས་ཇི་ཙམ་ཡོད་མེད་བསྐྱར་དུ་གསལ་སྟོན་བྱ་རྒྱུ་ཡིན་ཞེས་བཤད་འདུག་ཡང་སྲིད་བློན་མོ་དི་གིས་ཨ་རི་དང་རྒྱ་གར་གཉིས་ནི་རང་བཞིན་གྱི་གྲོགས་པོ་ཡིན་ལ། རྒྱལ་ཁབ་གཉིས་ཀྱིས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་རྒྱལ་ཁབ་དེ་དག་ལ་ཞི་བདེ་བསྐྲུན་པ་ཙམ་མ་ཟད། འཛམ་གླིང་ཡོངས་ལ་ཞི་བདེ་བསྐྲུན་ཐུབ་པ་ཡིན་ཞེས་བཤད་འདུག་ཏོག་དབྱིབས་ནད་ཡམས་ཀྱི་གནས་ཚུལ་གསར་ཤོས་དེ་ལ། དེ་རིང་ལྷོ་ཀོ་རི་ཡར་ནད་པ་གསར་བ་མི་231བྱུང་ཡོད་པ་དང་། བསྡོམས་པས་ནད་པ་མི་833ཡོད་པ་རེད། ཡང་རྐྱེན་ལམ་དུ་ཕྱིན་པ་བསྡོམས་པས་མི་བདུན་བྱུང་ཡོད་པས། རྒྱལ་ཁབ་རིམ་པའི་ཛ་དྲག་གི་རིམ་པ་མཐོ་ཤོས་དེ་ལ་ངོས་འཛིན་བྱས་ཡོད་འདུག་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་གཞུང་གི་ལས་བྱེད་པ་ཚོ་ལ་ནད་ཡམས་དེའི་མགོ་གནོན་ཆེད་ཐེ་ཚོམ་མེད་པའི་སྒོ་ནས་ནུས་པ་ལྡན་པའི་དོ་དམ་དང་སྟངས་འཛིན་ནན་པོ་བྱ་དགོས་པའི་བཀའ་ཁྱབ་བཏང་འདུག་བཀའ་ཁྱབ་དེའི་འོག་ཏུ་དབང་འཛིན་པ་ཚོས་ས་གནས་ཁག་གི་སློབ་གྲྭ་ཁག་དང་སྤྱི་སྤྱོད་འགྲིམ་འགྲུལ་སོགས་སྒོ་བརྒྱབ་པའི་དབང་ཚད་ཡོད་པས་སྒོ་བརྒྱབ་ཡོད་པ་རེད། དེ་ནས་ཡང་ཨི་ཐ་ལི་ལ་ཏོག་དབྱིབས་ནད་པ་མི་155། ཞིང་ཆེན་གཉིས་ཀྱི་ཡུལ་སྐོར་སྤྲོ་འཆམ་པ་ཚོ་ཡོངས་སུ་མཚམས་འཇོག་བྱས་འདུག་ད་ལྟ་ཞིང་ཆེན་དེ་གཉིས་ཀྱི་ནང་དུ་མི་ཁྲི་ལྔ་ཙམ་བདུན་ཕྲག་གཉིས་ཀྱི་རིང་ལ་ས་ཆ་གཞན་ལ་འགྲོ་མི་ཆོག་པར་བཟོས་ཏེ་བཀག་སྡོམ་བྱས་འདུག་སྤྱི་ཟླ་གསུམ་པའི་བར་དུ་ཚོང་ཁང་དང་སློབ་གྲྭ། རྩེད་ཐང་སོགས་མི་མང་འདུ་འཛོམས་བྱེད་ས་མང་པོ་སྒོ་བརྒྱབ་ཡོད་པ་རེད། ནད་པ་152ཡོད་པའི་ནང་གི་མི་གསུམ་རྐྱེན་ལམ་དུ་ཕྱིན་ཡོད་པ་དང་། ཡང་གཞན་ཞིག་སྨན་ཁང་དུ་ཛ་དྲག་ངང་མྱུར་སྐྱོབ་བྱེད་བཞིན་པ་རེད། དཀར་མཛེས་བོད་རིགས་རང་སྐྱོང་ཁུལ་འཕྲོད་བསྟེན་བདེ་ཐང་ལྷན་ཁང་གི་དྲ་ཚིགས་ལྟར་ན། དཀར་མཛེས་ལ་ནད་པ་གསར་བ་བྱུང་མེད་པར་བཤད་ཡོད་ཀྱང་། བདེན་པའི་ཆ་ཇི་ཙམ་ཡོད་མེད་བཤད་ཐུབ་ཀྱི་མི་འདུག་ནད་དུག་དང་ཐོག་རྟ་བོ་ལ་ཁྱབ་པའི་སྐབས་སུ་དོ་དམ་ནན་པོ་མ་བྱུང་བས། རྟ་བོ་རྫོང་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཀྱི་འགོ་ཁྲིད་བཀྲ་ཤིས་བཟང་པོ་དང་། རྫོང་དཔོན་གཞོན་པ་ཆོས་ཐར་གཉིས་ལ་ཏང་གི་ངོས་ནས་ཉེས་ཆད་ཅི་ཞིག་གཅོད་རྒྱུ་ཡིན་མིན་རྟོག་དཔྱོད་བྱ་རྒྱུ་ཡིན་ཞེས་དཀར་མཛེས་ཞིབ་དཔྱོད་ལྷན་ཁང་གིས་བཤད་འདུག་ཡང་ཆོས་ཐར་ཟེར་བ་དེ་སྤྱི་བདེ་ལྷན་ཁང་གི་འགན་འཛིན་གྱི་གོ་གནས་ཡང་བཟུང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ། ཁྱེད་རྣམས་ལ་ལོ་གསར་བཟང་།